ཨོ་ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་རྒྱ་གར་ཡོང་ང་རྒྱ་གར་འཛུལ་ཡོད་དེ་ཞུས། ད་ང་ཚོ་སྤྱིར་བཏང་ཁ་སང་སྔས་མ་ངས་ཞུས་བསྡད་པ་དེ་རེད། ནེ་པཱལ་ནང་ཡིན་ན་ང་ཚོ་ས་བོད་ཡོད་དུས་ཀྱི་ཨ་ནི་འཛུལ་ཆོག་ཡོད་བཤད་ཅན་གྱི་ཤར་རྒྱག་ཤོག་ཟེར་བཀའ་གནང་རེད་ཀྱི། རྒྱ་གར་ནང་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་59་གི་ཨ་ནི་ཟླ་བ་3་པའི་ནང་ཟླ་གཞུག་ལ་མར་ཆིབས་བསྒྱུར་གནང་སྟེ། བོད་པ་ཚོ་ནེ་པཱལ་བརྒྱུད་དང་འབྲུག་བརྒྱུད་ཡོང་མཁན་དེ་ཚོ་ང་ཚོ་ཤར་རྒྱག་འཛུལ་མ་བཅུག་བྱས་དཀའ་ངལ་མང་པོ་འཕྲད་རེད། ད་དེ་ང་གཅིག་པོ་མ་རེད། མི་མང་པོ་འཕྲད་བྱས། ད་ངས་ཁ་སང་ང་ཚོ་སུ་ན་ལི་ས་མཚམས་ཡོད་དེ་རྒྱ་ཤོག་རིམ་པས་མར་འགྲོ་གི་འགྲོ་གི་བྱས་བྱས། ད་ད་ལྟ་འདི་རེད་ཀྱག་བོད་གཞུང་གི་ཨ་ནི་ཡིག་ཆ་ཁ་ཤས་ནང་ལ་རུ་མདོར་འགོ་པ་གསུམ་ག་ཚོད་རྒྱ་བོད་སུམ་མདའ་གིས་ཁྲིད་ཡོང་བ་ར་ལས་ལ་ཨ་ནི་63ཟླ་བ་4་པའི་ཚེས་18་ཉིན་མོ་དེ་ལ་གི་འབྱོར་ཟེར་བྱས་ཏེ་དེ་ཡིག་ཆའི་ནང་ལ་འདུག་ག་བྱས་ཙང་དེ་ཟེར་དུས་འོ་ན་ང་ཚོའི་རྒྱ་ཤོག་དེ་པ་ཏན་ཀོཊ་ནས་ཡར་ཀུ་ལུ་མ་ན་ལི་ལ་ཕྱིན་པ་ཡིན་ཙང་ར་ལས་ཚེས་18་འབྱོར་ཡོད་ན། ང་ཚོ་བ་ཏི་ལི་ས་མཚམས་ནས་སོ་ཡི་ཀ་ས་སོ་ལི་ས་མཚམས་ཡོང་དུས་དཔེ་དེ་ད་ཉི་མ་8་སོ་ཞིག་གོང་ལ་ཡིན་གྱི་རེད། བྱས་ཙང་ང་ཚོ་ད་མི་གཞན་ཞིག་ང་ཚོ་ཡོང་བའི་ཉི་མ་ད་ངས་ཏག་ཏག་དུས་ཚོད་དྲན་འདུག་ཟླ་བ་4་པའི་ནང་རེད་རེད། བྱས་ཙང་ནེ་པཱལ་ས་མཚམས་དེ་རྒྱ་གར་ས་མཚམས་དེ་ཅ་ལག་དོར་ཅ་ལག་འོར་ཟེར་དུས་ད་བཀའ་དྲིན་ཆེན་པོ་རེད། ཨ་ནི་རྒྱལ་བ་ཡིད་བཞིན་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ང་ཚོ་ཊྲག་སླེབས་ཤག་ཊྲག་སླེབས་དེའི་ནང་ཅ་ལག་ཚང་མ་ཊྲག་ནང་བཅུག་ཨ་ནི་གཞོན་པ་དེ་ཚོ་དེའི་མཉམ་པོ་ཕྱིན། ཅ་ལག་འདོན་མཁན་བྱས། ཁོ་ཚོ་མོ་ཊ་ནང་ལམ་སང་ཕྱིན་སོང་། ང་ཚོ་ཅིག་ལག་པ་གཡུག་བྱས་ཡོང་བཞག་རེད། མར་དེ་ཡོང་ཡོང་བྱེད་དུས་ཨ་ནི་ཤིང་ནགས་དེ་འདྲ་ད་ག་ཚོད་དེ་ཨམ་སྡོང་པོ་དེ་འདྲ་མང་པོ་ཡོད་ས་ཅིག་ནང་ལ་གུར་བརྒྱབ་བཞག་ཤག་ད་དེ་རྒྱ་གཞུང་རང་གུར་གྲ་སྒྲིག་འདུག་ཆུ་གྲ་སྒྲིག་འདུག་གསང་སྤྱོད་གྲ་སྒྲིག་འདུག་དེའི་ནང་དེ་ད་དེ་ངས་འགྲོ་རྒྱ་ཤོག་ཚང་མ་མང་པོ་ཁུར་དེ་དེ་ཡིན་གྱི་རེད་པ། དེ་ལ་སྨན་ཁང་འདུག་ཨ་ནི་རེ་ཟན་སྤྲད་ཡང་རེ་ཟན་སྤྲད་མཁན་འདུག་ད་ང་ཚོ་དེ་སླེབས་དེ་གུར་དང་དེ་དེ་ནི་ལམ་སང་ཁོ་ལ་གི་ཁབ་བརྒྱབ། ཨ་ནི་ཡིག་ཆ་བཟོས། ད་ནང་ཡོང་ཆོག་ཡིག་ཆ་བཟོས་བྱས། དེ་ནི་ང་ཚོ་ལ་རེ་ཟན་སྤྲད་སོང་། ད་ཟ་ཡི་དེ་ནི་མི་རྒན་པ་ལ་སྒོར་མོ་19་དང་ཨ་ན་ཕལ་ཆེར་12་ཡིན་པ་ཡོད། སྒོར་མོ་20་རང་མི་འདུག་ལོ་གཞོན་པ་ལ་ང་ཚོ་སྤུ་གུ་ཚོ་ལ་13་དང་ད་ཨ་ནི་ཁྱེད་ན་དེ་འདྲ་ཅིག་བྱས་དངུལ་སྤྲད་སོང་། ད་དེ་ང་ཚོ་ཁབ་བརྒྱབ་ད་ཚང་མ་བྱས་ས་ནས་བྱས། དེ་ནས་ཡང་ང་ཚོ་མོ་ཊ་ནང་འཛུལ་བྱས། ཡང་ང་ཚོ་ཅ་ལག་དེ་མོ་ཊ་ནང་མར་ཕྱིན། སང་ཉིན་དེང་དུས་ང་ཚོ་སྐོར་ར་བརྒྱབ་ཡོང་བྱས། ཨ་ནི་ད་ལྟ་དེ་སླེབས་རེད། ད་ག་རེལ་ཊེ་ཤན་དེ་སུ་ན་ལི་འོག་དེ་རེལ་ཊེ་ཤན་ཡོད་པའི་དེ་སླེབས། དེ་ནས་ཨ་ནི་ང་ཚོ་རེལ་ཆུང་བ་དེ་ནང་འཛུལ་བྱས་ཡོང་བྱས། ཨ་ནི་གོ་རག་པུར་བརྒྱུད་ནས་བྱས་ཡོང་དུས་གོ་རག་པུར་ལ་ཞོགས་པ་འབྱོར་སོང་། གོ་རག་པུར་ཞོགས་པ་འབྱོར་དུས་རེལ་ཊེ་ཤན་དེ་ལ་ཨ་ནི་བང་སྒྲིག་ཅིག་བསྡད་ཅིང་ཇ་སྤྲད་སོང་། ཨ་ནི་པུ་རི་སྤྲད་སོང་། གུ་རམ་རྡོག་རྡོག་རེ་སྤྲད་སྤྲད་སོང་། ད་དེ་ནི་ང་ཚོ་མར་ཡོང་བྱས། ད་དེ་དུས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེ། ང་ཚོ་ཉེན་ཁ་གང་ཡང་ཡོད་མ་རེད། པུ་ལི་སི་20་ཡོད་རེད། མི་ད་ང་ཚོ་འགྲུལ་པ་ཁ་ཤས་ཤོར། མི་200་ཡོད་དུས་དེའི་ནང་གི་མགོ་དེ་ལ་པུ་ལི་སི་10། སྒང་དེ་པུ་ལི་སི་10་བྱས་བྱས་ཡོད་རེད། དེ་ནི་ང་ཚོ་ལག་ནའུ་ལ་འབྱོར་དུས་ཡང་རེལ་ཅིག་ལྟ་དགོས་འདུག་བལ་དུ་རེལ། ལག་ནའུ་གི་སྟབས་དེ་ག་རེལ་གྱི་ལྕགས་ལམ་ཆད་དང་ཆུ་བ་ཆུ་བ་ཀྱང་ལག་ནའུ་ལ་སེང་ཅིག་བསྡད། ལག་ནའུ་སེང་ཅིག་བྱས་དེ་སང་ཉིན་དེ་ཨ་ནི་ཡང་བྱུང་བྱས། དེ་ནི་ང་ཚོ་དེ་པ་ཏན་ཀོཊ་འབྱོར་ར་ཆུ་ཚོད་10་པ་ལ་འབྱོར་གི་རེད་ཟེར་དུས་ང་ཚོ་མི་གཅིག་གྲོངས་པ་རེད། དེ་དང་དེ་དེར་བྱེད་དུས་ཨ་ནི་སྐྱེ་དམན་གཅིག་ད་ལྟ་ང་ཚོ་རེལ་ལྕགས་ལམ་གྱི་སྦུག་དེ་ནི་ཆུ་ལེན་ག་ཅིག་དེ་འབྲེལ་ཐག་ཤོར། རེལ་གྱི་དེ་ཤོར་བྱས་ཨ་ནི་སྐྱེ་དམན་དེ་གྲོངས་ད་ཡོད་མ་རེད། ཨ་ནི་དེའི་སྨན་བཅོས་བྱས་ང་ཚོ་དུས་ཚོད་ཞེ་པོ་འགོར་བྱས་པ་ཏན་ཀོཊ་ཆུ་ཚོད་4་པ་དེ་ནས་འབྱོར་སོང་། པ་ཏན་ཀོཊ་ནས་ང་ཚོ་འབྱོར་ཟེར་དུས་ད་དེ་དུས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བཀའ་གནང་ཡིན་གྱི་རེད། ད་ག་གཞུང་གི་བོད་གཞུང་གི་ཨ་ནི་ལེན་མཁན་མི་གཞོན་པ་བརྒྱད་དགུ་ཞིག་སླེབས་ཤག་ད་ལེན་མཁན་ཚང་སྐད་སྒྱུར་དང་དེ་ཡ་མ་ཅིག་གི་གཞོན་པ་བརྒྱད་དགུ་འདུག་དེ་ཁོ་ཚོ་གི་ཅ་ལག་དེ་ཆ་ཚང་ཕར་རེལ་ཊེ་ཤན་ནས་མོ་ཊ་ཊེ་ཤན་དེ་ཕར་སྤོས། ང་ཚོ་གཞོན་པ་ཁ་ཚ་སློབ་གྲྭ་དང་སྤུ་གུ་ཚང་མ་དེ་རེལ་ལྕགས་ལམ་སྒང་སྐོར་ར་བཞག་བྱས། ང་ཚོ་ལ་སྤུ་གུ་ལ་ཇ་གི་ལཱ་སི་གང་གང་དང་བམ་རོ་ཊི་རེ་རེ་སྤྲད། འདི་ཟེར་བྱས་ང་ཚོ་སློབ་གྲྭ་འགྲོ་རེད། ང་ཚོ་སློབ་གྲྭ་འགྲོ་དུས་ག་རེ་ལབ་སོང་ན། ཁྱེད་རང་ཚོ་སྤུ་གུ་ཚོ་དེ་རིང་ད་ཁྱེད་རང་ཚོ་མི་དཀའ་ངལ་ཞེ་པོ་བྱུང་འདུག་འདི་མི་ཤི་མོ་ཊ་རེལ་ལི་ནང་འཛུལ་དཀའ་ངལ་བྱེད་དུས་མོ་ཊ་གཅིག་མ་གཏོགས་ཡོད་མ་རེད། དེ་རིང་སྤུ་གུ་ཚང་མ་ཁྲིད་འགྲོ་གི་ཡིན། སང་ཉིན་གནངས་ཉིན་ག་ལེ་ག་ལེ་བྱས་ཁྱེད་རང་ཚོ་མི་རྒན་པ་ཚོ་འོར་བྱས་རྡ་རམ་ས་འོར་དེ་ཉི་མ་གཅིག་གཉིས་ཤིག་བསྡད། དེ་ནས་ཨ་ནི་ཁྱེད་ཚོ་ཀུ་ལུ་འགྲོ་བ་ཀུ་ལུ། གཞིས་ཆགས་འགྲོ་བ་གཞིས་ཆགས། སློབ་གྲྭ་འགྲོ་བ་སློབ་གྲྭ། ད་དུང་གཞོན་པ་དེ་ཚོ་དང་བླངས་དམག་མི་འགྲོ་བ་དམག་མི། བཟོ་གྲྭ་འགྲོ་བ་བཟོ་གཅིག་རེ་བྱས་བྱས། ང་ཚོ་གཞན་དག་ག་གེ་ཁྱེར་མི་དགོས། མོག་རེ་རེ་དང་ཐེ་ལི་རེ་རེ་ཁྱེར་ཤོག་ཨ་ནི་ཐུར་མ་རེ་རེ་ཁྱེར་ཤོག་གཞན་ག་གེ་ཁྱེར་མ་རེད་ལ། ག་གེ་ག་གེ་སྣབས་དག་ཅིག་ལུས་གང་ཡོད་མ་གཏོགས་དེ་མ་གཏོགས་ཁྱེར་མ་རེད་ལ། ད་དེ་དུས་ང་ཚོ་ཡོང་དུས་ང་ག་རེ་ཟེར་ན་དེ་ངས་གྲ་སྒྲིག་བྱས་ཀྱང་ཅོ་ཅོ་མཁན་གྱི་ད་རེ་སྒུག་སེམས་ཀྱང་ཅིག་ཡོད། དེའི་ནང་ནས་ངས་རྡོ་རྗེ་གཅོད་པ་ཅིག་བྱས། དེ་ད་ལྟ་ངས་དེ་ཡོད་རེད། ད་ལྟ་མཆོད་ཁང་ནང་དུ་ཡོད་རེད། རྡོ་རྗེ་གཅོད་པ་དེ་ལག་པས་བྲིས་ཀྱང་རྡོར་དྲིལ་ཟེར་ཆོག་པ་དེ་བྱས། ཨ་ནི་དེ་ནས་ཀྱི་དེ་ཡོད་རེད། ལེའུ་བདུན་མ། དེ་གཉིས་གཉིས་ང་ཡོད་རེད། དེ་བྱས། ཨ་ནི་མོག་ག་ཚོད་ཤིང་ཕོར་ཕོར་རེ་བྱས། ཨ་ནི་ཐེ་ལིང་དང་དེ་དེ་དུས་ཐེ་ལིང་དེ་ཕལ་ཆེར་རྒྱུ་དེ་ཧ་ཡང་ཡིན་གྱི་རེད། ཡག་པོ་དྲན། དེ་བྱས་ད་ཨ་ནི་དེ་རེ་སྒུག་ནང་ད་ཡོང་། ང་ཚོ་ག་གེ་ཡང་མ་གཞན་ལྷའི་ལག་པ་རང་རེད། ང་ཚོ་སྤུ་གུ་ཡོང་བྱས་དེ་དུས་བུད་མེད་ལོ་གཞོན་པ་ལྔ་དྲུག་ཅིག་ཡོད། དེ་ང་ཚོ་ཡོང་བྱས་རེ་ཡོང་ཡོང་ཡོང་བྱས་ཨ་ཚེ་ལ་རྡ་རམ་ས་འབྱོར། དེ་ང་ཚོ་རེ་གཉིས་ཤོར་ཏེ་གཉིས་ཀྱིས་དེ་བོད་ཡུལ་དུ་མི་སླེབས་སོང་སླེབས་ཟེར་སྐད་བཏང་དུས་མི་ཚང་མ་ཅིག་དེ་ག་ཚོད་ང་ཚོ་དུ་ཧོན་ཏོ་ཏོ་བྱས། དེ་དུས་ཕོ་གསར་རྒན་གཅིག་ལ་བཀག་འདུག་ཨ། ཕོ་གསར་རྒན་གཅིག་མི་མང་པོ་རང་དང་མི་འདུག་ཅག་20 30་བས་དེ་ཧོན་ཏོ་ཏོ་ཅིག་ད་སླེབས་སོང་། ང་ཚོ་ཚང་མ་ལག་པ་ཡོད་གི་རེད། དེ་ནས་དེ་མི་རྡ་རམ་ས་ནས་མི་མང་པོ་སླེབས་ཤག་བུ་གསོ་ཁང་ནས། ང་ཚོ་གློག་དེ་ཚོ་འདུག་ས་རྒྱུས་ཤིག་འདུག་ད་དེ་བྱས་བྱས་ཡར་ཕྱིན་རྡ་རམ་ས་ལ་སླེབས་དུས་དེ་དུས་རྡ་རམ་ས་བུ་གསོ་ཁང་ཁང་པ་གཉིས་མ་གཏོགས་མི་འདུག་ཨ། ད་ལྟ་རྒྱལ་ཡུམ་ཆེན་མོ་དྲན་རྟེན་ཧོལ་དེ་ཡོད་སའི་ཁང་པ་གཅིག་བྱས། དེ་ད་ལྟ་སྲིད་འཛིན་ཅོག་ཙེ་ཁང་པ་ཆེ་དེ་ནང་ད་ང་ཚོ་དེ་ནས་ཡོང་དུས་ད་ལྟ་དར་ངོ་ཅོག་དེ་ནི་ག་ད་ག་ནས་ཚང་གཅིག་འདུག་སྐད་མ་རྒྱག་སྐད་མ་རྒྱག་ལ། དེ་དུས་སྤུ་གུ་ཚང་མ་ཉལ་བཞག་བཞག་སྤུ་གུ་ད་དེ་དུས་ངས་བཤད་དགོས་རྒྱུ་མཚན་ཁ་ཤས་ཡོད། དེང་སང་ལོ་གཞོན་པ་ཚོ་བལྟས་གསན་ན་ཡག་པོ། དེ་དུས་སྤུ་གུ་བཞི་བཞི་ཉལ་བཞག་གཉིས་མགོ་ཡར་བྱས་གཉིས་མར་བྱས་ཉལ་བཞག་ཨ་ནི་མ་མ་དེ་ཚོ་དེ་ཡར་མར་གཅིན་པ་བཏང་མཁན་ཕྱིས་ཅིག་སྤུ་གུ་ཆུང་ཆུང་དེ་འདུག་དེ་ང་ཚོ་བར་རེ་འདྲ་ཆེན་པོ་འདུག་དེའི་ནང་དེ་ཉལ་ཨ་ཁ་ལ་བཞག་ཨ་ནི་དེ་དེ་དེ་བྱས་དེ་ནི་ཇ་ནང་ཇ་བཏུང་། དེ་ནི་ཞལ་ལག་ནང་སེང་ད་ཆུ་ཚོད་ག་ཚོད་ན། ད་དེ་དུས་60་རག་ཅིག་ནས་བྱས་ནས་ཀྱི་ལུག་ཤ་སོ་བ། ཨ་ནི་བཏབ་བཞག་པ། ཕྱུར་ར་བཏབ་བཞག་པ། ཨ་ནི་ཐུག་པ་པག་ཐུག་དང་དང་པོ་རེད། ཐུག་པ་པག་ཐུག་ནག་ཚོང་དེ་ཨ་ནི་ཐེ་ལི་དོ་རེ་བཏུང་ཡོང་གི་རེད་བཏུང་། དེ་ནི་ཉལ་ཏེ་ད་སང་ཉིན་ཞོགས་པས་ཁྱེད་རང་ཚོ་ཨ་ནི་ལངས་ཟེར་ན་མ་གཏོགས་སུ་གཅིག་ལངས་ཆོག་མ་གཏོགས་གཅིན་པ་བཏང་ས་ཕར་ཕྱོགས་རེད། ད་ལྟ་གསང་སྤྱོད་ཡོད་ས་ད་རང་རེད། འོ་ད་དེ་བཟོ་ལྟ་དང་ལོགས་ཀ་རེད། འོ་དེ་མ་གཏོགས་སལ་གི་ཉལ་ཏེ་ལངས་ཟེར་དུས་ལངས་རེད་སོང་། ད་དེའི་རྗེས་མ་དེ་ངས་སང་ཉིན་ཞུ་ཆོག་ཞུ་ས་རྗེས་མ་ཞུ་ཆོག་ཞིག